ཡོད་བསྟན་འཛིན་ཆོས་དབྱངས། ཇ་དགོས་ཡོད། ཇ་བཟོས་ཡོད། ཇ་དགོས་ཡོད་ལ་ཟེར། ཧ་ཅང་འོར་ཁ་ཚ། ཁ་སང་ངས་འདི་འདི་པོ་གཅིག་ནང་འདྲ། མེ་ཏོག་གསུམ་འདུག་ཨ་ལེ། དང་ཁྱེད་ལས་དགོས་དེ་རེད། ཨ་ལེ་མི། ཨིག་ཛོ་ར་ལས་འདི་ད་ད། ཉུང་དོ་རོ་ཤི་ཏོང་ཟེར་མང་པོ་རོ་ཤ་རེ་ཤི། འདི་གཏུབ་བོར་དེ། ཁར་འདི་གཏུབ་ན། ཨ་ནི་ཡལ་ག་མང་སྐྱེ་མེ་ཏོག་མང་ཤ་རེ། འོ་དེ་ད། ཁ་ལ་བསྟན་ཆོས་ཕ་གི་དེ་དེ། སུ་མོ་པོན་ཉ། སུ་མོ་ཁོ་པ་ཉ་ཨ། ཕ་གི་ཤ་ཕ་གི་ཤ། ཨ་ནི་འདི་ག་རེ། འདི་ཚོ་ད་ལྟ་ཕ་གི་འདི་ཕ་གི་ཅི་དོ་ག་རེ་སི་ནེག་པི་ལན་ཝེལ་ལེ་ད་བླུ་ཝེལ། ཆེན་པོ་རུ་ཤི་ད། དོ། འོ་འདི་རིང་པོ་དེ། ཁ་སྤྲད་འོ་སོང་། ང་ལེ། ཨ་ལེ་འདི་ལ་བས་ལེབ་ལེབ་འདི། ལེབ་ལེབ་འདི། འོ་འདི་བླུ་ཝེལ་ལེ་འདི་ལ་ཡ། ཨ་ལེ། འདི་མང་པོ་སྐྱེས་འདུག་འདི་འོད་གོང་ཆེན་པོ་རེད་ད། དང་པོ་ཉིད་དུ་སྒོར་མོ་500་ཡན་ཅིག་རེད་ཤི་ད་ངས་འདི་མང་པོ་སྐྱེས་འདུག་ཕ་ཚོ། ཁམ་གོ་ཅིག་ཨ་འདི། མ་ནི་པི་ལན་ཊི། མ་ནི་པི་ལན་ཊི་ལ་དབྱེ་བ་མང་པོ་འདུག་འདི་མ་ནི་པི་ལན་ཊི་མ་རེད་ད་ང་དྲན་པ་བརྗེད་ཤི་ད་མིང་ཡ། ཕ་གི་མ་རྒྱལ་སྲིད་དེ་ལ་བལྟས་ས་ད་འོ་དེ་གཏུབ་ནས་ཕ་ཚོ་ཁ་སྤྲད། མ་རིང་ཡིན་ས་ད་ས་ཆ་ག་བོད་དེ་ཤི། ཨ་ནི། འདི་ནང་ལ་ངས་འདི་ཀོ་ཀོ་པིཊ། ཀོ་ཀོ་པིཊ་ག་ནས་ཀི་ལེ། ཀོ་ཀོ་པིཊ་ཉི་མ་ཉི་མ་ཉོས་ནང་བཞག་ཡོད། ཀོ་ཀོ་པིཊ་བྱས་བྱེ་མ་ཨོ་རིང་ར། ཨ་ནི་ཝ་ནི་ས་ཨོ་རིང་པ། མ་མ་འདི་མིག་སི་བྱས། འདི་ཀོ། རྫ་མ་ནང་བཏབ་ན་ར་ཁ་ཏུ་ན། མ། འདི་བྱེ་མ་མང་པོ་དགོས། བྱེ་མ་བྱེ་མ་འགྲོ་ད་རྡོ་རུག་འགྲོ་ད་ཡ། ཁ་ཅིག་ན་ན་ཆུ་བླུགས་པ་ད་ར་མ་དོན་འགྲོ། ཆུ་འདི་ནང་ལ་ར། ཁིལ་འདི་ན། ས་འདི་ན། མེ་ཏོག་རྩ་བ་རུལ་རུལ་རེད། རུལ་རུལ་ར། ཨ་ནི་འདི་གི་ག་དུས་ཡིན་ནས་བྱེ་མ་མིག་སི་བྱེད། བྱེ་མ་ཏེ་ཏེ་བཏང་དགོས་རེད། ལུ་སི་ཀིམ་ཏོ་དེ་ཤི། ས་ལ་བཏབ་ན་ད་ཁོ་ས་ནང་ཐིམ་ནས་ཆུ་འདི་བྱེད་ར། ད་རེས་དེ་བྱེད་ཡོང་དུག་ལོ་ད་ད། ཁྲ་ཁྲ་བི་ཁྲི་རེད། ཨོ་དེ། བསྟན་འཛིན་ཆོས་དབྱངས། འདི་ན་བླུགས་ས་བླུགས་ས་བླུགས་འདི་ན་ས་བླུགས། ལུ་སི་རྒྱབ་ལོགས་ལ་ཉན་དེ་ཤི་ཡ། འདི་བྱེད་ད་ག་འགྲོ་ང་འདི་ལ་ཅིག་བཏང་ན་ཡག་པོ་བྱེད་བ་ཁུངས་ས། མེ་ཏོག་ཁ་ཤས་ཤིག་ཁ་ཚོ་འདི་བྱེད་འོས། ང་ལེ་ཨོ་ཡ། ག་འགྲོ། ང་ད་ལྟ་རོ་ཡང་རུ་ཁ་ལ་འགྲོ་ཡིན་པ། ད་རིང་གཟའ་ཉི་མ་ར། ཨ་ནི། བསྟན་ཆོས་འདུག་ལེ་འདུག་ང་མཉམ་དུ་ཡ། ང་ད་རིང་གཟའ་ཉི་མ་ར་ཡ་རོ་ཡང་རུ་ཁ་དེ་འགྲོ་ཡ། ཨ་རེ། ད་ཉག་བསྟན་ཆོས་ཡ། དེ་ལ་སྐྱེ་གི་རེད་བ་ཡ། སྐྱེ་མ་རེད། རྩ་བ་གོ་ར། ཨ་རེ་ཞིག་དེ་སྒོག་པ་དྲི་མ་ཚ་པོའི་ཤ་ཁ་ཅོ་ཡོད་དེ། ཨོ། སྒོག་པ་དྲི་མ་ཚ་པོའི་རེ་ཞིག་ལེན། ཨ་ནི་འོ། ང་སྒོག་པ་དེ་དེ་བ་དེ་ཆུ་ཚ་བོ་ད། འོ་ཕྱི་ན་ར། སྒོག་པ་གཉེན་གཏུབ་བོར་ད་ར། སྒོག་པ་སྒང་ལ་ཆུ་ཚ་བོ་བླུགས་ཁ་ཅོ་རྒྱན་ཤེར། གྲང་མོ་ཆགས་ས་ར། ཨ་ལོ་ཝེ་ར་འདི་གཏུབ་ཆུ་གྲང་མོ་ཞིག་ན་བླུགས་འདི་གྲང་མོ་ཆགས་ས་ར། མཉམ་དུ་བསྡོམས་ནི་ར་ཨ་ནི་ཅིག་སྣོད་བཅུད་ཅིག་ན་བླུགས་ནི་འདི་ཨོར་ཀིཌ་དོ། མེ་ཏོག་འདི་ལ་ད་ཁ་ལོ་ཁ་ལ་རེ་འོ་འདི་འོ་འདི་རེད་སྒོག་པ་འདི་བྱིན་ན་ར་མེ་ཏོག་ཡག་པོ་ཤར། ལོ་མ་ཚོ་ཡག་པོ་སྐྱེ། འདི་ཆུ་ཅིག་ཡོད་ར། འོ་འདི་སྤྲིན་པས་འཁྱིལ་ནི་ཨ་ནི་ལོ་མ་ཚང་མ་ཕྱི་ད་བཏང་ཨ་ནི་ཆུར། ཨ་མ་ལས་མང་པོ་ཞིག་མེ་ཏོག་འདི་ཨོར་ཀིཌ་ལས་འདི་དཔེ་སྙིང་རྗེ་མོ་རེད་ད་མེ་ཏོག་འདི་ཨེ་འདྲི་ཟླ་བ་ནི་ཟླ་བ་བདུན་བརྒྱད་འདྲི་འདིར། ཨ་ལས། དོན་སྙིང་རྗེ་མོ། ང་ལས་འདི་མེ་ཏོག་འདི་གཅིག་པུ་ཅིག་ལ་དམིགས་བསལ་རེད་གཞན་པ་ལ་བྱུང་མ་ར་འདི། ག་ཚོད་ག་དུས་ག་དུས་བྱུང་རེད་ད་ཟླ་བ་ཟླ་བ་བྱུང་རེད་ཉི་མ་རྟག་པར་བྱུང་རེད། མ་རེད། ད་འདི་ཟླ་བ་གཅིག་ནང་ཐེངས་མ་གཉིས་འགྲོ་བྱེད་ན་འགྲིག་ཡོད། སྤྱིར་བཏང་ཆུ་དེ་ཉི་མ་གཉིས་གསུམ་ནང་འདི་ཡིན་ད་འདི་ཕྱིར་ཨེ་འདྲ་གཏོར་རེ་བྱ། དེ་འདྲ་གཏོར་བྱེད་ནས་འདི་བྱེད། ཞྭ་ཡོད་རྒྱུ་འགྲོ་བཟོ། ནས། ཨེ་འདི་ཉོས་ན་ཡོད་གོང་ཆེན་པོ་དང་མེ་ཏོག་འདི་ང་ཁ་སང་གཅིག་མ་ཞིག་ཉོས་ཐུབ་མ་སོང་ཚོན་ཁྲ་འདྲ་མི་འདྲ་ཡོད་ད། ཟླ་བ་རེ་རེ་ལ་གཅིག་གཅིག་ཙམ་ཉོས་ཡིན་པ་ཨེ་འདྲ་མ་གཏོགས་སྡེབ་གཅིག་ལ་ཉོས་ན་འདི་ཉོ་ཐུབ་ས་མ་རེད། ཨ་ནེ་ད་དེ་སྒོག་པ་ཆུ་དེ་གྲང་མོ་ཆགས། ཨ་ལོ་ཝེ་ར་བླུགས། འདི་ནང་བླུགས་ལ་རེད། ཚོན་ཁྲ་ད་སྙིང་རྗེ་ཁྲལ་དུ་དེ། མེ་ཏོག་ད་དེ་ད་ལྟ་གཅིག་མ་ཤི། ལོ་མ་དེ་ཆེན་པོ་ཤར་གི་རེད་ག་རེད། ལོ་མ་དེ་ཨོ་སི་ཆགས། ནེ། ད་དེ་ཛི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 ་ལ་སྙིང་རྗེ་ཆུ་མེད་ར་ཉོབ་དེ་ཤི། ཨ་རེ་ཤི་དེ་ལ་ར་ག་ལ་སོགས་ཟེར་ཁ་སང་ང་ཁྱེད་ཚོ་ཐུག་ག་སླེབས་མེད་ད་ལ་ཟེར། མེ་ཏོག་ཐུག་ག་སླེབས་ལ་ཟེར། མ་རེད་ང་ཡ་ཞུ་གི་ང་མེ་ཏོག་ཚང་མ་ཕར་ཚུར་ཁ་ལོ་རེད། ཕར་ཚུར་དེ་ས་དེ་ཚོ་བརྗེ་པོ་ལོག་བསྡད་ཡིན་ར། ད་ལྟ་དགོང་དག་ནི་དེ་ཚང་མ་ཡལ་ག་ཕར་གྲམ་རྒྱུ་ཚང་མ་གཏུབ་བསྡད་ཡིན་པ། ད་འདི་ད་ལྟ་བྱས་ར་མ་གཏོགས་ཕྱིན་ད་ལྟ་དགོང་དག་ད་སང་ཉིན་ཕར་ཐོན་འགྲོ་ར། འདི་ད་ལྟ་མ་ཕྱིན་བྱེད་ལོང་མི་འདུག་ཁྱེད་ཚོ་ནི་གང་བྱེད་ཀྱི་མ་རེད། ཤེས་ཀྱི་མེད་ལ་ཧང་མ། ཤེས་ཀྱི་ཤེས་ཀྱི་ད་ང་ཤེས་ཀྱི་མེད་ད། ཤེས་ཀྱི་མེད་ར། མ་རེད་ཤེས་ཡིན་ལ་ལྷག་རོ། ད་ཨིང་ཞེ་དྲག་ཡོད་མ་ར། འོ་དེ་ལྷག་རེད། གལ་ཆེན་པོ་འདུག་ད་ང་རང་མེ་ཏོག་ལ་ཨིང་ཡོད་དུས། ཨ་ནི་ཡུ་ཊུབ་ནང་ལྟ་ག་འདྲས་ཚང་མ་འདི་ཨ་ནི་མེ་ཏོག་འདི་ཉོས་ན་འདི་གི་ད་ཀེར་ག་འདྲས་བྱེད་དགོས་ལོས་ར་འདི་ལ། འདི་ཚང་མ་ཤེས་པ་དགོས་ད། ད་འདི་ཁ་གཅོད་རྒྱབ་རོ། གྲང་མོ་བྱེད་དགོས། ཨ་བྱས་ན་ད་འདི་ཡུ་ཊུབ་འདི་ཚོ་ནང་ད་འདི་ནང་སྟོན་གྱི་འདུག་ག་རེ་བོ་ཊལ་འདྲ་ནང་བླུགས་འདུག་ཤེལ་དམ་འདི་འདྲས་ནང་བླུགས་ཁ་གཅོད་རྒྱབ་ནས་བཞག་གི་འདུག་ད་ང་ཤེལ་དམ་འདྲ་གྲ་སྒྲིག་བྱས་རག་མ་སོང་། ཨེ་ལོ་ཝེ་ར་མཉམ་དུ་འདི་མཉམ་དུ་དཀྲུག་དཀྲུག་བཏང་རེད། དཀྲིག་དཀྲིག་བཏང་རེད། ཨེ་ལོ་ཝེ་ར་འདི་ཡང་འདི་ནང་ཆུ་གྲང་མོ་ཞིག་བླུགས་བཞག་ར། འདི་གྲང་མོ་བྱས་འདི་གཉིས་དཀྲིག་དཀྲིག་བཏང་། འདི་སྣོད་ཆས་ཤིག་ནང་བླུགས་རང་ཁོ་བསྟིམ་བཞག་ན་འདི་ཨོར་ཀིཌ་ལ་ཡིན་གཅིག་མིན་གཅིག་ར་འདི་དགོས། དཀྱིལ་མ་ལ་ཡིག་སང་ཡོད་རྒྱུ་དེ་རླུང་འགྲོ་ས། རླུང་འགྲོ་ས་དགོས་རྩ་བ་ལ། ཧོ་དེ་ལན་འདི་ཁོ་ཡི་འདི་ཁ་ཁ་བཞག་ནི་ཁ་ཡིན་ན་བསམ་སི་བླུགས་ས་དེ་མེ་ཏོག་བླུགས་ས། ཁོ་ལ་ཡིན་གཅིག་མིན་གཅིག་རླུང་འགྲོ་ས་དགོས་རེད་ཡ། འདི་ཁོ་ལ་ཨི་ཁུང་དང་། ཀོ་ལ་ཡོད་ཀོ་ལ། ང་ཚོ་མེ་བཏང་ནས་ཀོ་ལ་ནག་པོ་བྱས། ཨ་ནི་ཀོ་ཀོ་ནཊ་གི་ཆུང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 ་གཏུབ་དགོས་ད། ཀོ་ཀོ་ནཊ་གི་ཁ་ས་པགས་པ་དེ་ཕྱི་ལོགས་དེ། ཀོ་ཀོ་ནཊ་ཆུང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 ་གཏུབ་ར། ཨ་ནི་ས་པ་ཡོད་ན་འགྲིག་གོ་རེད། ང་ཚོ་ཁང་པར་རྫ་མ་ཡོད། རྫ་མ་དམར་པོ་འདི་འདྲས་ཡོད་ན་འགྲིག་གོ་རེད། རྡོ་འདྲ་བོ་དང་འོ་འདི་འདྲས་འགྲོ་དགོས། ཁ་ཤས། ཁོ་ལ། ཁོ་དེ་རྩ་བ་ལ་ཡིན་གཅིག་མིན་གཅིག་རླུང་ཡག་པོ་འགྲོ་གི་འདུག་ཨ་ལས་འོག་ལ། འོ་འདི་ས་མ་རེད་ད། ནས། ཁོ་འདི་འདི་རེད། ལ་སང་ཉིན་ད་ལྟ་ཀོ་ལ་བྱས། ཨ་ལས། རྡོ་བྱས། འདི་གང་སྐྱེ་གོ་རེད། འོ། འོ་འདི་འདྲས་རེད། ཁོ་འདི་ས་ག་ལ་ཁ་ཐུག་བཏབ་པས་མ་རེད། ད་གལ་སྲིད་འོ་འདི་འདྲས་བཏབ་ན་རྩ་བ་འདི་ཚོ་ཧེལ་ཐི་བསྡད་ཀྱི་རེད་ཡ། རྩ་བ་འདི་ཚོ་ཡག་པོ་བསྡད་ཀྱི་ར། ཨ་ནི་མེ་ཏོག་འདི་ཚོ་ཤར་བྱས་ད་ས་ནང་བཏབ་ན་རྩ་བ་ཚང་མ་ཨ་ནི་ལུད་འགྲོ་ང་ཚོ་མཐོང་གི་མ་རེད་ཡ། འོ་བྱས་ན་ར་འདི་བཏབ་ས་ཅིག་འདུག་ཨ་ནི་འདི་ནང་བཏབ་ཀྱི་ཕར་ཚུར་མཐོང་ཐུབ་ཡ་ཅིག་ཡོད། འོ་འདི་འདི་ནང་ལ་ཨ་ནི་རྩ་བ་འདི་རུལ་འདུག་མི་འདུག་ཨ་ནི་མཐོང་ཡ་ཅིག་ཡོད། ཕྱི་ལོགས་ནས་མཐོང་ཡ་ཅིག་ཕྱི་ལོགས་ནས་མཐོང་ཡ་འདི་འདྲའི་ནང་བཏབ་ཀྱི་རེད། ད་ང་འདི་ཉོས་ཡིན་པ་ཧ་ཅང་འདི་ནང་བཏབ་ཡིན། ག་ནས་ཉོས། བེ་ལ་ཀུ་པི་རང་ནས་ཉོས་པས། བེ་ལ་ཀུ་པི་རང་ནས་བཏབ་ས་དང་ཚང་མ། ཨ་ནི་ནི། ཨ་ནི་འོ་འདི་ང་ཚོ་མེ་ཏོག་ཉོ་ས་ནི་མེ་ཏོག་ག་རེ་ཉོས་ན་ར། ཉི་མ་གསུམ་ནང་ལ་ར་ཨ་ནི་བཞག་ཤོག་ད་ཞེ་དྲག་ལག་པ་འཆང་ཡ་ཡོད་མ་རེད་ཡ། ཁ་ན་ཁོ་ས་ཆ་གཞན་པ་ནས་ཁྱེར་སླེབས་དུས་མི་འདུག་ཁོ་ལ་ཤོག་རག་གི་ལབ་འདུག་ཨ་ནི་འོ་འདི་ཡིན་ཏེ། ང་ཚོ་ཡིན་ན་ས་ཆ་ཧོབ་ཏ་མེད་ནང་གསར་པ་ལེན་སླེབས་འདུག་ཡ། འོ་འདི་འདྲ་ཁོ་མེ་ཏོག་ལ་ཡང་འདྲ་ཡོད་འདུག་འདི་ནས་ཡིན་གཅིག་མིན་གཅིག་ས་དེ་བརྗེ་པོ་ལོག་འདུག་ཨ་ནི། ཁོ་ཚོ་ཁ་ཤས་མེ་ཏོག་ཁ་ཤས་འདིར་ཤ་ས་ཡོད་རྩི་དམ་དམ་བྱེད་དོ། དམར་པོ་ཆེ། འདི་ན་མེ་ཏོག་ཞེ་དྲག་སྐྱེ་ཐུབ་མི་འདུག་ཡ། འདི་ན་མེན་འདི་རྫ་མ་ནང་ས་ལ་བཏབ་ན་ད་ག་འདྲ་ཡིན་ནི་ད་ས་སོབ་སོབ་བཟོས་བཟོས་བཏབ་ཀྱི་བཏབ་ཀྱི་བྱས་ར། གལ་སྲིད་རྫ་མ་ནང་བཏབ་པ་ཡིན་ན་ཡིན་གཅིག་མིན་གཅིག་ད་གིན་ངས་ལབ་ཡིན་བསམ་བྱེ་མ་ཡིན་གཅིག་མིན་གཅིག་དགོས། བྱེ་མ་བྱས་ར་ཨ་ནི་མེ་ཏོག་ཁ་ཤས་ལ་ར། ཆུ་རྟག་པར་ཞིག་དགོས་ཀྱི་འདུག་ན་ཀོ་ཀོ་པིཊ་ལབ་བརྗོད་ར། ཀོ་ཀོ་ནཊ་གི་བཟོས་རྒྱུ་གི་སབ་སབ་བཏང་རྒྱུ་ཞིབ་ཞིབ་འགྲོ་བརྗོད་ར། འོང་འདི་བླུགས་ན་ར་ཁོ་གི་ཆུ་འདི་ཟིམ་འདི་ར། ཆུ་རྟག་པར་དགོས་མཁན་འདི་ཚོ་ཡིན་ན་ར་ད། ཡང་ཆུ་མང་པོ་འདི་ཚོ་ཀོ་ཀོ་པིཊ་བླུགས་ན་ར་རྩ་བ་རུལ་འགྲོ། ཆུ་མང་པོ་བླུགས་ན། ཆུ་མང་པོ་མ་བླུགས་ན་ད་ག་ཡོད་མ་རེད་ད། ད་མེན་འདི་ག་རེ་དགོས་རེད་ལབ་ན་ར་གཙོ་བོ་འདི་ཆུ་བླུགས་པ་ད་ར་ཆུ་མ་འདི་དབུགས་སང་ནས་མར་ཐོན་པ་དགོས། གལ་སྲིད་ཐོན་གྱི་མེད་ན་ཡང་འདི་བརྗེ་པོ་རྒྱོབ། འོ་དེ་ཕྱིན་བྱེ་མ་རྡོ་ཨ་ནི་ཅིག་ས་བྱས་ར་ཨ་ནི་ད་ལུད་འགྲོ་ཡོད་ར། དེ་ཚང་མ་མཉམ་དུ་གཅིག་པ་འགྲོ་བྱེད་དགོས་ར། ཨ་ནི་དེ་ཕ་རང་ཅིག་ཁྱེར་རེད་དེ། ག་ནི་ད་འདི་ན་ཡང་ང་ད་ལྟ་ཕ་གི་ཅམ་བྱས་ཡོད། དེ་ཅིག་དེ་ཉི་མ་དེ་ཨ་མ་གཡུ་སྒྲོན་གྱིས་དི་མ་པུར་ནས་ཁྱེར་སླེབས་རྒྱུ་རེད་ཡ། འདི་བེད་སྤྱོད་ཡོད་དུ་ཡོད། མེ་ཏོག་ཚུར་ཁྱེར་ལ་ཡང་ཕར་ཁྱེར་འགྲོ་ཡིན། ཁ་སང་ཉི་མ་དེ་15་མཆོད་པ་སྐབས་སུ་ལ་ཡང་འདི་ནང་ལ་ང་ཚོ་ཁ་ལག་ཁྱེར་འགྲོ་རེད། ཁྱེར་དེ་འོ་ད་ད་རེས་ཨ་རེ་ཤི་མེ་ཏོག་ཚུར་ཁྱེར་ལེ་ར། ད་ཡང་མེ་ཏོག་ཕར་ཁྱེར་ཡིན་ང་ད་བས། ངའི་གྲོགས་མོ་འདི་ཚོ་ཁྱེར་ད་ལ་ཟ་མེ་ཏོག་ཨ་ལེ། མེ་ཏོག་དེ་ཡོད་དེ་ཡག་པོ་འདུག་ད་ཡ་ཁ་ལོ་རེད། ཕར་བལྟས་ཚུར་བལྟས་བྱས་ན་ཚང་མ་ལ་ཉོན་མོངས་ཡག་པོ་ད། མེ་ཏོག་ཅི་ད་ཨེ་འདྲ་ལ་ཡོད་ཉི་མ་ཉི་མ་རྐུ་མ་བརྒྱབ་ན་ཡག་སྐྱེ་ལེ་འདུག་དེ་རེད། ད་འདི་ཧང་མ་སོང་། མི་ནང་ནས་མེ་ཏོག་རྐུ་མ་བརྒྱབ་ན་བཏབ་ན་མེ་ཏོག་ཡག་པོ་སྐྱེ་ལེ་ད། གཙོ་བོ་དེ་འདི་ཡིན་གྱི་རེད། ཁ་ཤས་འཕང་གི་འདུག་ཡ། འཕང་ན་སྐྱེ་མི་འདུག་ཅ་ལག་མི་གཅིག་སྤྲད་འཕང་བྱས་ན་ཡང་ཅ་ལག་དེ་གི་གནོད་ཤག་འགྲོ་འདི་ལ་ཡ་འདུག་འོ་དེ་འདྲ་ཡིན་གྱི་ར། གཞན་དག་གང་རྐུ་མ་བརྒྱབ་ན་ཡག་ག་རྐུ་མ་བརྒྱབ་ན་མི་དེ་འཕང་ཡ་ཁོ་ར་མེད། འོ་དེ་འདྲ་ཡིན་གྱི་ར། ང་ཧང་མ་སོང་ཡིན་པ་ད་ཡོ། ཡིན་ད་ང་ད་འདི་བྱེད་ཀྱི་ཡོད་ད། ཨ་ནི་ང་རང་འདི་ཡོད་ན་ར། མང་པོ་སྐྱེས་ན་ཤིག་ར་ཁ་ལ་རྩ་བ་ནས་ཁ་སྤྲད་དེ་ཕར་ཚུར། ད་ངའི་གྲོགས་མོ་མང་པོ་ཅིག་མེ་ཏོག་དམིགས་བསལ་དོ་སྣང་མེད་མཁན་དེ་ཚོ་ཚང་མ་དོ་སྣང་སླེབས་འདུག་ང་རང་འགྲོ་ནས་སྟབས་ཀྱི་ཡ་ཁོང་ཚོ་གི་གཡས་གཡོན་ལ། མཚམས་མཚམས་ཁོང་ཚོ་མེད་ནས་ང་རང་འགྲོ་ར། ང་རང་ནང་ནས་ཁྱི་སླེབས་སྟབས་ར་ཁོང་ཚོ་གི་རྩིག་པ་ག་ལེ་འདི་བཞག་ཤིག་ཡོད། ང་འགྲོ་ཤིག་གི། ཉི་མ་འདི་མའི་སོར་ལ་ཡི་འདི་ཤི་ཁ་ས་མའི་སོར་སྡོད་ཁང་ལ་ཡི་ཤ་ཨ་ལེ་འོ་མའི་སོར་སྡོད་ཁང་ལ་སྙིང་རྗེ་ང་ཚོ་སྤུན་ཀྱག་གྲོངས་མཁན་བསྡད་ཡོད་ར། འདི་མེ་ཏོག་གི་བཞག་རྒྱུ་ཚང་མ་སྐམ་འདི་ཤི། ང་རང་ནང་ནས་ཁྱི་སླེབས་ར། ཨ་ནི་འདི་སྤང་མེ་ཏོག་ད་སྤང་རྒྱན་མེ་ཏོག་སྤང་རྒྱན་མེ་ཏོག་བཏབ་ཡིན། ད་ངས་འདྲ་མི་འདྲ་སྐོར་བཏབ་ནི་ར་ཨ་ནི་ཕྱིན་ཤ་བ། འདི་མེ་ཏོག་བཏབ་ས་གི་རྫ་མ་གང་ཚ་སྟོང་པར་ཤི། འདི་རྩིག་པ་གང་ཚ་བཏབ་ཡིན་པ། ཨ་འདི་བཏབ་འདི་ར་སྐྱིད་པོ་ར་ཤི་དུ་ང་ར་ཡི་དུས་ཚོད་གཞན་ཕ་གི་ལ་བསྡད་བསྡད་འོ་ར་ཡ། དེ་ཟླ་བ་2་གུང་སེང་སྐབས་སུ་ཁྱོད་བསྡད་ཡ་ཕ་གི་ལ། འདི་ཡང་གུང་སེང་ལ་ང་བསྡད་གོ་ར་ག་དུས་ན་ཉི་མ་20་གུང་སེང་ད་ཟླ་བ་2་གུང་སེང་གཞན་པ་ཨ་མ་བསྡད་གོ་ར་སྙིང་རྗེ་ང་ཚོ་སྤུན་ཀྱག་གྲོངས་མཁན། ཁོ་རང་ཕ་གི་ད་སྨན་ཁང་དེ་ཉེ་འགྲམ་ཡོད་དུས་མེ་སོར་བོད་ཀྱི་སྡོད་ཁང་ལས་ཚང་མ་མཁྱེན་གྱི་ཡོད། ཨ་ནི་འོ་འདི་ལ་བསྡད་དུས་མི་འདུག་ཨ་ནི་མེ་ཏོག་སྙིང་རྗེ། ཉི་མ་ནང་བཞག་དང་གྲིབ་ནག་ནང་བཞག་བརྗོད་ར་ཁོང་ཚོ་ཧ་གོ་འོང་མ་ར་ཚང་མ་ཐེབས་ཐེབས་སྐོར་བཞག་བཞག་དོ། ཨ་ནི་སྐམ་པོ་སྐམ་པོར་དོ་ཨ་ནི་འོ་འདི་གི་ཚང་མ་ཕར་ཚུར་འདི་བྱས། ནང་ནས་འགྱིག་ཤོག་ནང་ཆག་པ་ཅིག་ཁྱེར་ར་ཉི་མ་གཅིག་ང་གང་ཚ་བཏབ་བསྡད་ཡོད། ཕ་གི་ལ་མའི་སོར་ལ་སྨན་རྩིས་ཁང་ཡོད་སར་དོ་འོ་འདི་སྒོ་བརྒྱབ་ནི་ར་འོ་འདི་གི་མེ་ཏོག་དང་ཨ་ནི་ཀོ་ཀོ་པིཊ་ཡོད་ར་ད་ཀོ་ཀོ་ནཊ་གི་འདི། འོ་འདི་དང་ས་དང་ཨེ་འདྲ་མང་པོ་སྤྲད་ཤི་ད་ཕ་གི་བཞག་ཤི། ད་འོ་འདི་དོ། འོ་འདི་མཉམ་དུ་ཨ་ནི་འདི་གཉིས་ཀྱི་མེ་ཏོག་གི་ས་རྙིང་པ་སྤོར་ན་ཡོད་ར་ཟ་མ་ན་དེ་ཚང་མ་སྤྲད་སྤྲད་བཏང་ར་ཨ་ནི་ཨེ་འདྲ་བྱིན་བཏབ་ཡིན་པ་ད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 ་ག་རེ་བྱེད་དེ་ང་ཧ་མ་ས་ད་ང་འགྲོ་ཡོ་ཁོ་ར་མ་ས། ད་ལས་བསྟན་ཤ་ལས་ད། ད་ད་རིང་གུང་སེང་རྫོགས་སོ་ཁ་སང་ནི་མ་སོ་ནི་ག་རེ། ཊི་ཝི་ཉོས་ཤིང་ཉོས་དང་ཕྱིན་དུས་ཚོད་ཚང་མ་དེའི་སྐད་ཆ་ང་སྔ་པོ་སླེབས་ཀྱི་ད་ར་ནང་ལ། ད་ད་རིང་ནི་ཨེ་འདྲ་བྱོས་ད་སང་ཉིན་ནི་ཕར་ཐོན་འགྲོ་བར་ཤག་བསྟན་ཆེ་ཡ། ཨ་ནི་ཤེས་ང་། དེ། གུང་སེང་ལྷག་ཡོད་ད་གུང་སེང་ཞུ་ཡ་ཡིན་ན་ཡང་ཕྱོགས་འཛིན་སློབ་གྲྭ་འདི་རྗེས་ལུས་དེ་འདི་ཨ་ཚར་ད་ལོ། ཚ་བོ་ཡོད་ད་ལོ། བསྟན་ཆེ་ཡ། གོ་འགྲོ་ཡིན་བསྟན་འཛིན། སྟོན་ད་ཨ་མ་གདོང་པ་སྟོན་ད། བསྟན་ཆེ་ཡ་གདོང་པ་སྟོན་ད། དེ་ད་ད་དེ་ཨ་མ་མིག་ད་ད། ཨ་མ་མིག་ཅིག་ལྟ་ད་ལེ། ཡ་བསྟན་ཆེ་ཡ་ཨ་ཨ་ཙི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 ་ལ་མ་ཆག་ཚ་བོ་རེད། ད་ལྟ་ལ་སོ་ཨ་སོ་མོ་ཚ་བོ་རེད་ལ་ས། ཨ་ཕ་རྣམ་འགྱུར་ཞིག་སྟོན་ད། དེ་དེར་སྟོན་ད་ཡ། ཨ་མ་པར་རྒྱག་པ་སྟོན་ད། ཨ་ཕ་རྣམ་འགྱུར་སྟོན་ད། ད་རིང་ཁོ་ཨ་ཕ་རྣམ་འགྱུར་ཡོད་སྟོན་སྟེ། རྣམ་འགྱུར་ཁོ་ཅེ་དེ་བྱེད་ཀྱི་མ་རེད་ད་ར། དྲན་པ་བྱེད་ཀྱི། ད་རིང་ཁོ་ཨ་ཕ་རྣམ་འགྱུར་ཞིག་སྟོན་ཡ་ཞིག་དང་དང་། ག་རེ་དང་དང་། དང་དང་གོ།